རྒྱལ་བའི་གོ་སྟོན་བཤད་པ་འཆི་མེད་ལྷ་ཡི་རྔ་སྒྲ། ཨོམ་བཀྲ་ཤིས་པར་གྱུར་ཅིག་ཡ། ད་དེ་རིང་གི་ཉི་མ་བཟང་བོ་འདི་ལ་ཁམས་གསུམ་ཆོས་ཀྱི་རྒྱལ་པོ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་དུས་རབས་21གི་སྟོན་པ། བོད་གངས་ལྗོངས་སྣོད་བཅུད་མི་རིགས་རིག་གཞུང་དང་བཅས་པའི་བླ་ན་མེད་པའི་དབུ་ཁྲིད་དང་ཚབ་མཚོན་ཉག་གཅིག་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་དབང་14པ་ཆེན་པོ་མཆོག་གི་སྐུའི་དགུང་ལོ་90གོ་སྟོན་གྱི་མཛད་སྒོ་ཚོགས་གཉིས་རྒྱ་མཚོ་ལྟ་བུ་འཁྱིལ་བའི་ཉི་མ་རེད། བཀྲ་ཤིས་པར་གྱུར་ཅིག་ཟེར་རྒྱུ། ཡ། མཆོད་རམ་ཡང་ཁང་ཨོམ་ཨ་ཧོང་། ཡ། ད་དངོས་བཤམས་ཀྱི་མཆོད་པ་བཀོད་ལེགས་པ། ཡིད་སྤྲུལ་གྱི་མཆོད་པ་རྒྱ་ཆེ་བ། རང་བྱུང་གི་མཆོད་པ་གྲངས་མང་བ། བླ་ན་ཡོད་མེད་ཀྱི་མཆོད་པ་མ་ཚང་བ་མེད་པ་ཐམས་ཅད་དང་། ཁྱད་པར་དུ་ཅི་གསུང་བཀའ་སྒྲུབ་ཀྱི་མཆོད་པ་ནི། བོད་མི་གཞིས་བྱེས་གཉིས་ཀྱི་ཆོལ་གསུམ་ཕུ་ནུ་མིང་སྲིང་ཐམས་ཅད་སྔོན་གྱི་ལོ་རྒྱུས་གཅིག་ཡིན་པ། ད་ལྟའི་སྐྱིད་སྡུག་གཅིག་ཡིན་པ། མ་འོངས་མདུན་ལམ་གཅིག་ཡིན་པ། བུད་ན་སྒང་གཅིག་ཡིན་པ། ལྷུང་ན་གཤོང་གཅིག་ཡིན་པ། ཤ་དང་རུས་པ་གཅིག་ཡིན་པ། སྐད་དང་ཡི་གེ་གཅིག་ཡིན་པ། ཆོས་དང་རིག་གཞུང་གཅིག་ཡིན་པ་ཐམས་ཅད། གོང་ས་སྐྱབས་མགོན་རྒྱལ་དབང་14པ་ཆེན་པོ་མཆོག་གི་སྐུ་གཅིག་གི་འཕྲིན་ལས་ཀྱིས་བསྐྱངས་ཡོད་པ། གསུང་གཅིག་གི་ལམ་སྟོན་གྱིས་བསྐྱངས་ཡོད་པ། ཐུགས་གཅིག་གི་མཁྱེན་བརྩེ་ཡིས་བསྐྱངས་ཡོད་པ་ཡིན་པས། སྐྱིད་ན་སྐྱིད་གཅིག་ཡིན་པ། སྡུག་ན་སྡུག་གཅིག་ཡིན་པ། བཤད་ན་ཚིག་གཅིག་ཡིན་པ། བསམ་ན་དོན་གཅིག་ཡིན་པ། འབད་ན་ལས་གཅིག་ཡིན་པ། དམ་ཚིག་གཟུང་ཁ་གཅིག་སྒྲིལ་དང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡིན་པས། ན་ཀུན་མཐུ་བོ་ཆེ་བརྩི་རྒྱུ་ནི་མཆོད་པའི་ནང་གི་ཡང་མཆོད་ཡིན་པས། མཆོད་ཨོ་མ་ཨོ་ཟེར་རྒྱུ། ཡ། ད་ད་ལོའི་སྐུའི་དགུང་ལོ་90གོ་སྟོན་གྱི་བཤད་པ་འདི་ངས་རྟེན་འབྲེལ་གྱི་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་ནས་བཤད་རྒྱུ་ཡིན། ཐུགས་བསྐྱེད་དམ་བཅའ་དང་པོ་ནི། གང་ཉིད་བསྐལ་པ་དཔག་ཏུ་མེད་པའི་གོང་རོལ་ནས་སྤངས་རྟོགས་ཀྱི་ཡོན་ཏན་མཐའ་རུ་ཕྱིན་ནས། རྒྱལ་བ་རྡོ་རྗེ་འཆང་གི་ངོར་སངས་རྒྱས་ཟིན་ན་ཡང་། རྒྱལ་བ་ཀུན་གྱི་སྙིང་རྗེའི་རང་མདངས་གཟུགས་སྐུའི་རྣམ་པར་ཤར་བའི་འཕགས་མཆོག་སྤྱན་རས་གཟིགས་དབང་དེ་ཉིད་ཀྱིས། རིས་མེད་འགྲོ་བ་ཡོངས་ལ་བུ་གཅིག་པའི་མ་ལྟར་དུ། བྱམས་དང་བརྩེ་བའི་ཕྱག་ཟུང་གིས་ནམ་ཡང་ལྷོད་པ་མི་སྲིད་པ་གང་ཞིག་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་ཉིད་འགྲོ་བ་མིའི་རྣམ་པར་བྱོན་ཡོད་པའི་འཛམ་གླིང་གི་མི་གྲངས་དུང་ཕྱུར་80ལྷག་པོ། འགྲོ་བ་མི་ཡིན་པ་གཅིག་པ་ཡིན་པ། བདེ་བ་འདོད་པ་གཅིག་པ་ཡིན་པ། སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པ། བྱམས་པས་སྐྱོང་དགོས་པ་གཅིག་པ་ཡིན་པ། བརྩེ་བས་སྐྱེལ་དགོས་པ་གཅིག་པ་ཡིན་པ། མཛའ་ནས་འགྲོགས་དགོས་པ་གཅིག་པ་ཡིན་པ། བརྟེན་ནས་བསྟེན་དགོས་པ་གཅིག་པ་ཡིན་པ། ཆོས་ལུགས་ཁས་ལེན་ན་མི་ལེན་ན། གནས་ལུགས་ཁས་ལེན་དགོས་པའི་རྒྱུ་མཚན་གྱིས། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་བའི་ཐ་སྙད་ཐོག་མ་གསར་དུ་གནང་ནས། དེའི་གལ་ཆེན་རང་བཞིན་གྱི་ངོ་སྤྲོད་དང་ཟབ་ཁྲིད་ཀྱི་སྒོ་ཆེན་ཡངས་པོར་ཕྱེ་ནས། འཛམ་གླིང་ཡོངས་ཁྱབ་ཀྱི་བསླབ་བྱ་གནད་ལ་སྨིན་པ་གང་མང་གནང་ནས། འབྲས་བུ་བླ་ན་མེད་པ་བྱུང་དང་འབྱུང་བཞིན་པའི་ནོ་བེལ་ཞི་བདེའི་གཟེངས་རྟགས་དང་ཨ་རིའི་གསེར་གྱི་རྟགས་མ་སོགས་གཟེངས་རྟགས་གྲངས་མེད་པ་བཞེས་ནས། འཛམ་གླིང་ཞི་བདེའི་དེད་དཔོན་ནང་གི་ཡང་དཔོན་དུ་གྱུར། དེ་ལྟར་འཛམ་གླིང་ཞི་བདེ་ལ་བཀོད་རྒྱུ་ནི་ཐུགས་བསྐྱེད་དམ་བཅའ་དང་པོ་རེད། ཐུགས་བསྐྱེད་དམ་བཅའ་དང་པོ་འདི་ཡིས་མཚོན་པའི་དུས་རབས་21གི་སྟོན་པ་ཉག་གཅིག་རེད་ལ་ཟེར་རྒྱུ། ཡ། ད་ཐུགས་བསྐྱེད་དམ་བཅའ་གཉིས་པ་ནི། སྐུ་ཉིད་ཆོས་པ་ཞིག་ཡིན་པའི་ཆ་ནས། འཛམ་གླིང་གི་ཆོས་ལུགས་ཐམས་ཅད་འཆམ་མཐུན་བྱེད་དགོས་པ། ཧིན་དུའི་ཆོས་པ་དང་མཉམ་དུ་ཚོགས་འདུ་འཚོགས་ནས། ཁ་ཆེའི་ཆོས་པ་དང་མཉམ་དུ་ཁ་བརྡ་བྱས་ནས། ཡེ་ཤུའི་ཆོས་པ་དང་མཉམ་དུ་ངོ་ཤེས་མཛད་ནས། མདོར་ན་འཛམ་གླིང་ཆོས་ལུགས་སྣ་ཚོགས་དང་མཉམ་དུ་བགྲོ་གླེང་མཛད་ནས། ཕན་ཚུན་ལ་རྒྱུས་ལོན་མཛད་ནས། ཆོས་ལུགས་རེ་ལ་ཁྱད་ཆོས་རེ་ཡོད་ན་ཡང་། ཁྱད་ཆོས་རེ་ལ་དགོས་པ་རེ་ཡོད་ན་ཡང་། བྱམས་དང་བརྩེ་བ་ནི་ཆོས་ལུགས་ཀུན་གྱི་རྩ་བ་ཡིན་པ་རྩལ་དུ་བཏོན་ནས། ཆོས་ལུགས་ཕན་ཚུན་གུས་བརྩི་དང་འཆམ་མཐུན་བྱེད་དགོས་ཚུལ་སོགས་ཀྱི་བཀའ་སློབ་ཀྱིས། འཛམ་གླིང་གི་ཆོས་ལུགས་བར་གྱི་མི་མཐུན་པ་མཐུན་པར་མཛད་རྒྱུ། མཐུན་པ་གོང་འཕེལ་དུ་མཛད་རྒྱུ། གོང་འཕེལ་གོང་བུར་མཛད་རྒྱུ་དང་། ཡང་སྐུ་ཉིད་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་དོན་གྱིས་ཡིན་ན་ཡང་ཁེངས་སྐྱུང་མཛད་ནས། གང་ཉིད་ནང་པའི་དགེ་སློང་ཞིག་ཡིན་པའི་ཆ་ནས། བོད་བརྒྱུད་ནང་བསྟན་ང་ཚོའི་ཡིན་པའི་ང་རྒྱལ་མ་མཛད་ནས། རྒྱ་བརྒྱུད་ནང་བསྟན་རྒྱང་རིང་ཟེར་ནས་རྒྱབ་བ་མ་གཡུགས་ནས། ལྷོ་བརྒྱུད་ནང་བསྟན་ཐེག་དམན་ཟེར་ནས་ཐང་ང་མ་བཞག་པར། རྒྱལ་བ་ཤཱཀྱ་སེང་གེའི་བསྟན་པ་འདི་འགྲོ་ཤེས་ན་སྐས་ཀྱི་ཐེམ་པ་འདྲ་ཟིག་ཡིན་པ། ཟ་ཤེས་ན་བུ་རམ་གོར་མ་འདྲ་ཟིག་ཡིན་པ། ཕན་ཚུན་ལ་དད་པ་འོ་མའི་རྒྱ་མཚོས་གང་དགོས་པ། དག་སྣང་ནོར་བུའི་འོད་ཀྱིས་ཁྱབ་དགོས་པ། ཡང་བོད་རང་ཡུལ་གྱི་ཕ་ཆོས་གཡུང་དྲུང་བོན་ལུགས་དམིགས་བསལ་ཡིན་ན་ཡང་། གཞན་རྒྱ་གར་གྱི་དཔལ་ནཱ་ལེནྡྲ་ཡི་སློབ་བརྒྱུད་ཡིན་པ་གཅིག་པ་ཡིན་པས། བོད་བརྒྱུད་ནང་བསྟན་གྱི་ནང་ནས་བཤད་ན་ཡང་། ས་དགེ་བཀའ་རྙིང་བཞི་ཡིས་བཤད་ན། ཇོ་ནང་སྣ་ནས་ལྔ་ཡིས་བཤད་ན། སྒྲུབ་བརྒྱུད་ཤིང་རྟ་བརྒྱད་ཡིས་བཤད་ན། བཤད་པའི་ཀ་ཆེན་10ཡིས་བཤད་ན། གཡུང་དྲུང་བསྟན་པའི་ས་བོན་སྨིན་ཅན་ས་ནས་བཤད་ན། སྔ་འགྱུར་བསྟན་པའི་སྡོང་བོ་དཔངས་མཐོ་ས་ནས་བཤད་ན། བཀའ་བརྒྱུད་བསྟན་པའི་ཡལ་ག་རྒྱ་ཆེ་ས་ནས་བཤད་ན། ས་སྐྱ་བསྟན་པའི་ལོ་མ་རྫོང་མཐུག་ས་ནས་བཤད་ན། དགེ་ལྡན་བསྟན་པའི་མེ་ཏོག་བཀོད་མཛེས་ས་ནས་བཤད་ན། ཇོ་ནང་བསྟན་པའི་འབྲས་བུ་བཅུད་ཆེ་ས་ནས་བཤད་ན། བོད་བརྒྱུད་ནང་བསྟན་འདི་དཔག་བསམ་ཤིང་གི་སྡོང་བོ་ཁ་ཚང་བ་ཞིག་ཡིན་པ། འོ་གཅིག་མེད་ན་མ་ཚང་བ་ཡིན་པ། གཉིས་མེད་ན་མ་རུང་བ་ཡིན་པ། འདི་དད་པ་ལྷ་ཡི་བདུད་རྩིས་གསོ་དགོས་པ། དག་སྣང་ཉི་མའི་འོད་ཀྱིས་སྐྱོང་དགོས་པ། དམ་ཚིག་མཁའ་དབུགས་དྭངས་མ་གཙང་དགོས་པའི་བསླབ་བྱ་དང་བཀའ་སློབ་ལམ་སྟོན་འདི་དག་ནི་ཐུགས་བསྐྱེད་དམ་བཅའ་གཉིས་པ་རེད། ཐུགས་བསྐྱེད་དམ་བཅའ་གཉིས་པ་འདི་ལ་བརྟེན་ན་ཡང་དུས་རབས་21གི་སྟོན་པ་ཉག་གཅིག་རེད་ལ་ཟེར་ནས་ཞུ་རྒྱུ། ཡ། ད་ཐུགས་བསྐྱེད་དམ་བཅའ་གསུམ་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་གངས་ཅན་སྣོད་བཅུད་མི་རིགས་རིག་གཞུང་དང་བཅས་པའི་བླ་ན་མེད་པའི་དབུ་ཁྲིད་ཡིན་ན་ཡང་། ཐུགས་རྗེ་ཆེ་ས་ལ་དགོངས་ནས་སྤྱན་གྱིས་དམའ་ས་ལ་གཟིགས་ནས། སྐུ་ཉིད་བོད་མི་རྩམ་ཟན་ཞིག་ཡིན་པའི་ཆ་ནས་བོད་པའི་སྤྱི་དོན་སྒྲུབ་དགོས་པ་གཞི་བཞག་གིས། ང་ཚོ་ལ་སྐུལ་འདེད་ཀྱི་མིག་ལྟོས་བཟང་པོ་དང་བཅས་སྐུ་དགུང་ལོ་16ནས་ད་ལྟ་དགུང་ལོ་90ལ་ཕེབས་ན་ཡང་། བོད་སྣོད་བཅུད་གཉིས་ཆོས་སྲིད་གཉིས། མདོར་ན་གཞིས་བྱེས་གཉིས་ཀྱི་འདི་ཕྱི་གཉིས་ཀྱི་བདེ་དོན་གྱི་ཆེད་དུ་སྐུ་ཚེགས་དང་འོ་བརྒྱལ་གྲངས་མེད་པ་བཞེས་ནས། མཛད་རྗེས་དང་བཀའ་དྲིན་མཐའ་མེད་པ་བསྐྱངས་ནས། དགུང་ཉི་མ་ལ་བལྟས་ན་དྲོད་ཁོལ་ཆེ་བ། དྲིན་ཕ་མ་ལ་བལྟས་ན་བྱམས་བརྩེ་ཆེ་བ་འདི་ཐུགས་བསྐྱེད་དམ་བཅའ་གསུམ་པ་རེད། ཡང་དུས་རབས་21གི་སྟོན་པ་ཉག་གཅིག་རེད་ལ་ཟེར་ནས་ཞུ་རྒྱུ། ཡ། ད་ཐུགས་བསྐྱེད་དམ་བཅའ་བཞི་བ་ནི། སྐུ་ཉིད་སྟོན་པ་ཤཱཀྱ་ཐུབ་པའི་རྗེས་འཇུག་ཞིག་ཡིན་པ་དང་། དཔལ་ནཱ་ལེནྡྲ་ཡི་སློབ་བརྒྱུད་ཅིག་ཡིན་པ། རྒྱ་གར་པཎ་གྲུབ་17གྱི་སློབ་མ་ཞིག་ཡིན་པའི་ཆ་ནས། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བྱེད་དགོས་པ། ལྟ་གྲུབ་སྟོང་གི་རྒྱལ་པོ་འདྲ་བོ། འཛམ་གླིང་ཞི་བདེའི་ས་བོན་འདྲ་བོ། ཕན་དང་བདེ་བའི་གཞི་མ་འདྲ་བོ། ནང་སེམས་ཀྱི་ཚན་རིག་ཚད་མཐོ་ཤོས། རྒྱལ་བའི་བཀའ་དང་རྗེས་འཇུག་གི་བསྟན་བཅོས་བོད་ཀྱི་སྐད་ཡིག་ལ་འགྱུར་རོ་ཅོག། མདོ་སྔགས་རིག་གཞུང་མན་ངག་ལྷན་ཐབས་དང་བཅས་པ་བོད་ཆེན་པོའི་ཡིག་ཐོག་ན་ཡོད་པ། བོད་མི་རིགས་ཀྱི་ངག་ཐོག་ན་ཡོད་པ། བོད་མཁས་པའི་ཐུགས་ཐོག་ན་ཡོད་པ། ལུང་སྡེ་སྣོད་གསུམ་ལ་འཆད་ཉན་གྱིས། འཆད་པ་ཆོས་ཀྱི་འབྲུག་སྒྲ་འགག་པ་མེད་པ། རྩོད་པ་རིག་པའི་ཐོག་མདའ་ལྡོག་པ་མེད་པ། རྩོམ་པ་ལེགས་བཤད་གྲུ་ཆར་འཛག་པ་མེད་པ། ཡང་ལམ་བསླབ་པ་གསུམ་ལ་ཉམས་ལེན་གྱིས། ཚུལ་ཁྲིམས་སྤྱོད་པའི་ས་གཞི་བཟང་བོ་ཟིག་ཡིན་ད་ལས། ཏིང་འཛིན་སྒོམ་པའི་མཁར་རྫོང་བརྟན་པོ་ཟིག་ཡིན་ད་ལས། ཤེས་རབ་ལྟ་བའི་རྒྱ་མཐོངས་མཐོན་པོ་ཟིག་ཡིན་ད་ལས། གཞི་གནས་དབྱེ་བའི་རྨང་རྡོ་སྲ་མོ་ཟིག་ཡིན་ད་ལས། ལྷག་མཐོང་ཤེལ་གྱི་རབ་གསལ་དྭངས་མོ་ཟིག་ཡིན་ད་ལས། བྱང་སེམས་ནོར་བུའི་བང་མཛོད་མོད་པོ་ཟིག་ཡིན་ད་ལས། ཕར་ཕྱིན་གསེར་གྱི་ཐེམ་སྐས་འབྲུག་མོ་ཟིག་ཡིན་ད་ལས། གསང་སྔགས་རྡོ་རྗེའི་ཀ་བ་དྲང་མོ་ཟིག་ཡིན་ད་ལས། བསྐྱེད་རིམ་ལྷ་སྐུའི་སྣང་ཆ་གསལ་བོ་ཟིག་ཡིན་ད་ལས། རྫོགས་རིམ་དགའ་བཞིའི་སྟོང་ཆ་ཡངས་པོ་ཟིག་ཡིན་ད་ལས། རྫོགས་ཆེན་ནམ་མཁའི་རྒྱ་མཐོངས་ཆེན་པོ་ཟིག་ཡིན་ད་ལས། རབ་བྱུང་ངུར་སྨྲིག་གི་སྡེ་ཟེར་ན། དམར་སེར་ལི་ཁྲིའི་མཚོ་འཁྱིལ་འདྲ་ཟིག། གོས་དཀར་ལྕང་ལོ་ཅན་གྱི་སྡེ་ཟེར་ན། ནམ་མཁའི་སྐར་ཚོགས་ས་བབས་འདྲ་ཟིག། རྟེན་བརྟེན་པ་དང་བཅས་པའི་ལྷུན་གྲུབ་གཞལ་ཡས་ཁང་གི་བཀོད་པ་འདི་སྔོན་རྒྱ་གར་ནས་ཚུར་བོད་ལ་དར་བ་རེད། བོད་ཀྱིས་བདག་པོ་བརྒྱབ་པ་རེད། ད་ཕྱིར་རྒྱ་གར་རང་ལ་བཀའ་དྲིན་གཏང་རག་གི་དོད་དུ། ཕྱི་བྱིན་རླབས་གསེར་གྱི་བུམ་པ་མ་ཆག་ནི་ཟིག་ཡིན་ད་ལས། ནང་དངོས་གྲུབ་བདུད་རྩིའི་བུམ་ཆུ་མ་སྐམ་ནི་ཟིག་ཡིན་ད་ལས། ཨ་མའི་ལག་ག་ཇ་འཇོག་འཇོག། ཨ་མཆོད་ལག་ག་ཡོན་འཇོག་འཇོག། དོམ་བུ་ལག་ག་དོམ་འཇོག་འཇོག། གཡར་བ་བུ་ལོན་དང་བཅས་པ། བུ་ལོན་སྐྱེད་ཀ་དང་བཅས་པ། སྐྱེད་ཀ་དྲིན་གཟོ་དང་བཅས་པ། རྒྱ་གར་ལ་རྩིས་སྤྲད་པས་མ་ཚད། སླར་ཡང་གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ལྟེ་གནས་ཁང་ནས་བསྐྱར་གསོ་དང་འཛམ་གླིང་ལ་དར་རྒྱས་སུ་གཏོང་རྒྱུ་ནི་ཐུགས་བསྐྱེད་དམ་བཅའ་བཞི་བ་རེད། ཐུགས་བསྐྱེད་དམ་བཅའ་བཞི་བ་འདི་ལ་བལྟས་ན་ཡང་དུས་རབས་21གི་སྟོན་པ་ཉག་གཅིག་རེད་ལ་ཟེར་ནས་ཞུ་རྒྱུ། ཡ། ད་ཡང་བོད་རང་གི་ཕ་ཆོས་གཡུང་དྲུང་བོན་ལུགས་ནི། ལྟ་སྒོམ་སྤྱོད་འབྲས་དང་། གཞི་ལམ་འབྲས་གསུམ་བྱིན་རླབས་ནུས་པ་སོགས་གུས་མིན་ཁོ་བོས་དགོངས་དག་སྔོན་དུ་བྱས་ནས་བཤད་མི་ཤེས་གི་ར། ད་བོད་ཀྱི་ཐུབ་བསྟན་གྱི་ནང་ནས་རེ་རེ་བཞིན་བཤད་ན། སྤྱིར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་སྤྱིར་སྐྱབས་གནས་དཀོན་མཆོག་རིན་ཆེན་རྣམ་གསུམ་ལ་སྐྱབས་སུ་འགྲོ་བ་གི་རྨང་བཏང་ལུགས་ཡིན་ན་རེད། སྒོས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ལས་འདའ་བ་མེད་པའི་གཞི་འཛིན་ལུགས་ཡིན་ན་རེད། སྲིད་ལ་ཞེན་ལོག་གི་ངེས་འབྱུང་ཡིན་ན་རེད། གཞན་དོན་ལྷུར་ལེན་གྱི་བྱང་སེམས་ཡིན་ན་རེད། ཆོས་བརྒྱུད་ཚང་མ་གཅིག་པ་ཡིན་པ་ལ། ཡང་དག་པའི་ལྟ་བ་ཡང་། མཐའ་མའི་བབ་སོ་གཅིག་ན་ཡང་གནས་སྐབས་ཆོས་བརྒྱུད་སོ་སོའི་བརྒྱུད་པའི་མན་ངག་དང་ཕྱག་བཞེས་མི་འདྲ་བར། རང་རང་སོ་སོ་ལ་རྣོ་སོ་དོད་ལུགས་ཀྱི་ཁྱད་ཆོས་མི་འདྲ་བ་རེ་ཡོད་ན་ཡང་། དེ་དག་ཐམས་ཅད་པོ་གོང་ས་སྐྱབས་མགོན་རྒྱལ་དབང་14པ་ཆེན་པོ་མཆོག་གི་ཐུགས་ཀློང་ཡངས་པ་ཆེན་པོ་ན། མ་འདྲེས་པར་སོ་སོར་བཞད་ཡོད་པ། མ་འགལ་བར་གཅིག་ཏུ་འཁྱིལ་ཡོད་པ་ཡིན་པས། དེའི་ནང་གི་དཔལ་མཉམ་མེད་རི་བོ་དགེ་ལྡན་པ་ནི་ཕྱི་གཙང་ནང་གཙང་། ཕྱི་གཙང་ཉན་ཐོས་སྤྱོད་པ་ཟེར་ན་ཞི་བ་མེ་ཏོག་པདྨ་དང་འདྲ་བ། དུལ་བ་བཅུད་ལྡན་སྙེ་མ་དང་འདྲ་བ། ཡང་ནང་གཙང་རིམ་གཉིས་རྣལ་འབྱོར་ཟེར་ན་སྟོང་ལྡང་ལྷ་རུ་ཤར་བ་བསྐྱེད་པའི་རིམ་པ་ཡིན་ན་རེད། སྟོང་གཞི་གཉུག་མའི་འོད་གསལ་རྫོགས་པའི་རིམ་པ་ཡིན་ན་རེད། དེ་དག་གི་རྩ་བ་ཡང་དག་པའི་ལྟ་བ་ནི་སྣང་བའི་ཡོད་མཐའ་ཟེར་ནས་བདེན་གྲུབ་སྡུག་ཀུན་ཟེར་བ་མེད་པར་ཐག་ཆོད། སྟོང་པའི་མེད་མཐའ་ཟེར་ནས་ཐ་སྙད་བྲག་ཆ་ལྟ་བུར་ཡོད་པར་ཐག་ཆོད། རྒྱུ་རྐྱེན་ཚོགས་པ་ལས་བྱུང་བའི་རྟེན་འབྲེལ་དེ་སྟོང་ཉིད་ཀྱི་བདེན་དཔང་ཡིན་པའི་ར་འཕྲོད། དམིགས་པའི་གཏད་སོ་ཞིག་པའི་སྟོང་ཉིད་དེ། རྟེན་འབྲེལ་གྱིས་འཕྲོག་གཞི་ཡིན་པའི་བདག་ཉིད། སྟོང་རྟེན་འབྲེལ་དབྱེ་བ་མེད་པའི་མཐའ་བྲལ་དབུ་མ་ཆེན་པོའི་གནས་ལུགས་མངོན་སུམ་དུ་རྟོགས་པའི་ཁྱད་ཆོས་ཅན་གྱི་དཔལ་མཉམ་མེད་རི་བོ་དགེ་ལུགས་པའི་རྒྱལ་དབང་ན་རིམ་གསེར་གྱི་རི་བོ་ཚར་དུ་དངར་བའི་སྐུ་ཕྲེང་14་པ་ཡིན་པས། མཉམ་མེད་རི་བོ་དགེ་ལུགས་པ་ཡི་བྱིན་མཐུ་ལ་བརྟེན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཟེར་ནས་ཞུ་རྒྱུ། ཡང་དཔལ་རྒྱལ་བ་ཇོ་ནང་བ་ནི་བཀའ་འཁོར་ལོ་མཐའ་མའི་རྗེས་འཇུག་ཡིན་པ། མདོ་ཡི་འཁོར་ལོ་བར་ཐོག་གཉིས་ཀ་ར་སྔགས་ཀྱི་བསྐྱེད་རྫོགས་རིམ་པ་གཉིས་ཀྱི་བར་ན། བཀའ་འཁོར་ལོ་མཐའ་མའི་མཐུན་མ་ཟིག་མེད་ན། གཞི་བདེ་གཤེགས་སྙིང་པོའི་བདེན་དཔང་ཟིག་མེད་ན། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ནས་འགྱུར་མེད་བདེ་བ་ཆེན་པོའི་འོད་གསལ་ལ་ལ་ཐག་ཆོད་པའི་ལ་བཟླ་ཚུལ་ཟིག་རྙེད་རྒྱུ་དཀའ་མོ་ཡིན་པ་དང་། ཡང་གསང་སྔགས་དཔལ་དུས་ཀྱི་འཁོར་ལོའི་སྦྱོར་བ་ཡན་ལག་དྲུག་གི་ཉམས་ལེན་བརྒྱུད་པ་གསེར་གྱི་ཐག་པ་གཙང་མ་ཡིན་པ། ལག་ལེན་གནད་ཀྱི་མན་ངག་དག་མ་ཡིན་པ། གངས་ལྗོངས་སྦྱོར་དྲུག་བསྟན་པའི་གཞི་མ་ཡིན་པ། དེ་ཡང་ཀུན་རྫོབ་བདེན་པ་རང་སྟོང་འདོད་པའི་ཀུན་དང་མཐུན་མའི་གོར་སེ་ཡོད་ན་ཡང་། དོན་དམ་བདེན་པ་གཞན་སྟོང་འདོད་པའི་གཞན་ལས་འཕགས་ནས་འབུར་སེ་ཡོད་པའི་ཁྱད་ཆོས་ཅན་གྱི་དཔལ་རྒྱལ་བ་ཇོ་ནང་བ་ཡི་ཀུན་མཁྱེན་སྟོན་པ་བཞི་ལྡན་དོལ་པོ་པ་ཤེས་རབ་རྒྱལ་མཚན་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གཉིས་སྤྲུལ་གཞི་སྤྱན་རས་གཟིགས་གཅིག་གི་རོལ་སྐུར་ཡིན་པས། རྒྱལ་བ་ཇོ་ནང་པ་ཡི་བྱིན་མཐུ་ལ་བརྟེན་ནས་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཟེར་ནས་ཞུ་རྒྱུ། ཡང་དཔལ་ལྡན་ས་སྐྱ་བ་ནི་རིག་པའི་གནས་བཅུ་རྒྱ་ཆེ་ས་ནས་བཤད་དགོས་ན། ཞེན་པ་བཞི་བྲལ་གནད་འདུས་ས་ནས་བཤད་དགོས་ན། གསང་སྔགས་ལམ་འབྲས་བཀའ་ཟབ་ས་ནས་བཤད་དགོས་ན། ལམ་རྣམ་གྲངས་ཀྱི་ཚུལ་གྱིས་བཀྲ་ཤིས་རྟགས་བརྒྱད་ཀྱི་གྲངས་དང་ལྡན་པར་བཤད་དགོས་ན། འབྲས་བུ་ཆེ་བ་ཡི་ཚུལ་གྱིས་དཀོན་མཆོག་རྣམ་གསུམ་གྱི་གྲངས་དང་ལྡན་པར་བཤད་དགོས་ན། ལྷན་སྐྱེས་ཀྱི་རིག་པ་གསལ་སྟོང་ཟུང་འཇུག་ཆེན་པོ། རྟེན་འབྲེལ་གྱི་རིག་པ་འཁོར་འདས་དབྱེར་མེད་ཆེན་པོ། བློ་འདས་ཀྱི་རིག་པ་འཛིན་མེད་རང་གྲོལ་ཆེན་པོ། འཁོར་ཚོམ་བུ་དང་བཅས་པ་མངོན་འཚང་རྒྱ་བའི་ཁྱད་ཆོས་ཅན་གྱི་དཔལ་ལྡན་ས་སྐྱ་པ་ཡི་འགྲོ་མགོན་ཆོས་རྒྱལ་འཕགས་པ་ཆེན་པོ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡང་ཐུགས་རྒྱུད་གཅིག་པ་ཡིན་པའི་དཔལ་ལྡན་ས་སྐྱ་པ་ཡི་བྱིན་མཐུ་ལ་བརྟེན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཟེར་ནས་ཞུ་རྒྱུ། ཡང་འགྲོ་མགོན་བཀའ་བརྒྱུད་པ་ནི་ནཱ་རོ་ཆོས་དྲུག་གི་ཐབས་ལམ་ལྟར་བཤད་ན། ཕྱག་རྒྱ་ཆེན་པོ་གི་གྲོལ་ལམ་ལྟར་བཤད་ན། ཕྱོགས་རིས་མེད་པའི་ལྟ་བ་ཟེར་ན་སྐྱོན་གསུམ་མེད་པའི་ནམ་མཁའ་འདྲ་ཟིག། བྱིང་རྒོད་མེད་པའི་སྒོམ་པ་ཟེར་ན་གཡོ་འགུལ་མེད་པའི་རི་བོ་འདྲ་ཟིག། བླང་དོར་མེད་པའི་སྤྱོད་པ་ཟེར་ན་ཆུ་ཀླུང་འདུ་བའི་རྒྱ་མཚོ་འདྲ་ཟིག། ཟོལ་ཟོག་མེད་པའི་དམ་ཚིག་ཟེར་ན་མངོན་ལྐོག་མེད་པའི་འཇའ་འོད་འདྲ་ཟིག། རེ་དོགས་མེད་པའི་འབྲས་བུ་ཟེར་ན་ལྷུན་གྱིས་གྲུབ་པའི་རྒྱལ་ས་འདྲ་བ་ལ་དབང་བསྒྱུར་བའི་ཁྱད་ཆོས་ཅན་གྱི་འགྲོ་མགོན་བཀའ་བརྒྱུད་པ་ཡི་མཉམ་མེད་དྭགས་པོ་ལྷ་རྗེ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡང་ཐུགས་རྒྱུད་གཅིག་པ་ཡིན་པའི་འགྲོ་མགོན་བཀའ་བརྒྱུད་པ་ཡི་བྱིན་མཐུ་ལ་བརྟེན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཟེར་ནས་ཞུ་རྒྱུ། ཡང་དེ་དག་ཐམས་ཅད་ཀྱི་ཕྱི་མོ་ཆེ་བ་དྲུག་དང་ལྡན་པའི་སྔ་འགྱུར་རྙིང་མ་བ་ནི་བླ་མའི་བྱིན་རླབས་བཟང་པོའི་ངོ་བོ་རང་ཐོག་ཏུ་འཕྲོད་པ། རང་གི་ཉམས་ལེན་བཟང་པོའི་ཐག་གཅིག་ཐོག་ཏུ་ཆོད་པ། བརྒྱུད་པའི་མན་ངག་བཟང་པོའི་བདག་གྲོལ་ཐོག་ཏུ་བྱ་བ། ལྟ་བ་ཀུན་བཟང་གི་ཀློང་ན་ངོ་བོ་སྟོང་པ་གསལ་ལྷང་ངེ། སྒོམ་པ་རང་བབས་ཀྱི་ཀློང་ན་རང་བཞིན་གསལ་བ་བརྟན་ཅི་ལེ། སྤྱོད་པ་རང་གྲོལ་གྱི་ཀློང་ན་ཐུགས་རྗེ་ཀུན་ཁྱབ་ཡང་འཕྲོ་ལེ། འབྲས་བུ་ལྷུན་གྲུབ་ཀྱི་ཀློང་ན་འབྲས་ཆོས་25་འཛོམས་ཅི་ལེ། འོད་གསལ་རྐྱང་འདེད་བྱེད་པའི་ཁྲེགས་ཆོད་ཀྱིས་བློ་འདས་གདོད་མའི་རྒྱལ་སར་བདེ་བླག་གིས་སྐྱེལ་བ། སྣང་བཞིའི་རྩལ་ཆེན་རྫོགས་པའི་ཐོད་རྒལ་གྱིས་འོད་ལུས་དྭངས་མའི་དབྱིངས་སུ་སྐད་ཅིག་གིས་གྲོལ་བ། མདོ་རྒྱུད་སེམས་གསུམ་ལྟར་བཤད་ན་རྩ་བ་བརྟན་པ། སྒྲུབ་ཆེན་བཀའ་བརྒྱུད་ལྟར་བཤད་ན་ཁོག་རྒྱ་ཆེ་བ། ཐེག་པ་རིམ་དགུ་ལྟར་བཤད་ན་རྩེ་མོ་མཐོ་བ། གཞི་རྫོགས་པ་ཆེན་པོ་ལྷུན་གྲུབ་ཀྱི་གནས་ལུགས་གཤིས་སྐྱེ་བ་མེད་པ། ལམ་རྫོགས་པ་ཆེན་པོ་མ་བཅོས་པའི་འོད་གསལ་གདངས་འགག་པ་མེད་པ། འབྲས་བུ་རྫོགས་པ་ཆེན་པོ་སྐུ་བཞི་ཡི་བདག་ཉིད་རྩལ་སྣ་ཚོགས་སུ་ཤར་བ། སྐལ་ལྡན་ལུས་ཅན་རྣམས་འོད་ལུས་དྭངས་མའི་སྐུ། འགྱུར་མེད་འཇའ་ལུས་འཕོ་བ་ཆེན་པོ་བདེ་བླག་གིས་འགྲུབ་པའི་ཁྱད་ཆོས་ཅན་གྱི་དཔལ་སྔ་འགྱུར་རྙིང་མ་པ་ཡི་མཁན་སློབ་ཆོས་གསུམ་གྱི་ཡ་གྱལ་ཚངས་པ་ལྷ་ཡི་མེ་ཏོག། ས་སྐྱོང་མི་ཡི་རྒྱལ་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡང་ཐུགས་རྒྱུད་གཅིག་པ་ཡིན་པའི་སྔ་འགྱུར་རྙིང་མ་པ་ཡི་བྱིན་མཐུ་ལ་བརྟེན་ནས་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཟེར་ནས་ཞུ་རྒྱུ། ཡ། ད་ཡང་གསང་སྔགས་ལྟར་བཤད་ན། སྔ་འགྱུར་ཆོས་དབྱིངས་ཡེ་ཤེས་ཀྱི་ལྟ་བ་ཀློང་ཡངས་པ། བཀའ་བརྒྱུད་མེ་ལོང་ཡེ་ཤེས་ཀྱི་སྒོམ་པ་རིག་གསལ་བ། ས་སྐྱ་མཉམ་ཉིད་ཡེ་ཤེས་ཀྱི་འཁོར་འདས་རོ་སྙོམས་པ། དགེ་ལྡན་སོར་རྟོག་ཡེ་ཤེས་ཀྱི་རིག་པ་དབལ་ཚ་བ། ཇོ་ནང་བཤད་སྒྲུབ་ཡེ་ཤེས་ཀྱི་འཕྲིན་ལས་རྩལ་མྱུར་བ། ཆོས་སྐུ་ཀུན་ཏུ་བཟང་པོ་ཡི་སྣང་བ་རྟེན་འབྲེལ་རྒྱ་ཆེ་བ། ཆོས་ཉིད་ཀུན་ཏུ་བཟང་པོ་ཡི་སྟོང་པའི་གནས་ལུགས་གཏིང་ཟབ་པ། རིགས་གཅིག་རིགས་གསུམ་རིགས་ལྔ་རིགས་བརྒྱ་སོགས་ཀྱིས་སྤྲོ་ཞིང་སྡུད་པའི་གཞི་གཅིག་པུ་ནི། བླ་མ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་པས། རྒྱལ་བ་ཞི་ཁྲོ་རབ་འབྱམས་ཀྱི་བྱིན་མཐུ་ལ་བརྟེན་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཟེར་ནས་ཞུ་རྒྱུ། ཡ། ད་ཡང་མཇུག་མཐར་དུས་རབས་21གི་བླ་ན་མེད་པའི་སྟོན་པ། སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་སྐུ་ཚེ་བསྐལ་པ་རྒྱ་མཚོའི་བར་དུ་བརྟན་ནས། ཐུགས་བསྐྱེད་དམ་བཅའ་བཞི་བོས་མཚོན་པའི་ཐུགས་བཞེད་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། ཀ་དག་ཆོས་ཉིད་བདེན་པའི་རང་སྒྲ་འདིས། ཁ་བ་ཅན་གྱི་སྐྱབས་གཅིག་འགྲོ་བའི་མགོན། ག་དུས་ཡིན་ཡང་གཡོ་མེད་རྟག་བརྟན་གྱིས། ང་ཅག་མགོན་དུ་བཞུགས་པའི་བཀྲ་ཤིས་ཤོག། གཞོན་ནུ་བུམ་པའི་སྐུ་ལ་བགྲེས་རྒུད་མེད། ཆོས་ལྡན་རྡོ་རྗེའི་སྐུ་ལ་གཞོམ་གཞིག་མེད། འཕོ་ཆེན་དྭངས་མའི་སྐུ་ལ་སྐྱེ་འཆི་མེད། སྐུ་ཚེ་བསྐལ་བརྒྱར་བརྟན་པའི་བཀྲ་ཤིས་ཤོག། བཀྲ་ཤིས་པའི་སྐུའི་གོ་སྟོན་རྒྱལ་ལོ།